ཨོ་ཡེ། མཐོང་གི་འདུག་ཨ། མཐོང་གི་འདུག་ཡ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 ། ཡ་ལ། མཐོང་གི་འདུག་ཨོ་ལ་ད། ཨོ་ཡ། དེ་འཇམ་དཔལ་དེ་ལ་ད། གསལ་བྱེད་འགྱུར་ལྡོག་སྐད་ཡིག་སློབ་གྲྭ། གསལ་བྱེད་དྲ་ཐོག་སྐད་ཡིག་སློབ་གྲྭ། ཡ་ཡ། ཨ་ནི་དེ་རིང་ང་ཚོ་2021ཕྱི་ཟླ་8པ་ཚེས་22ར་རེད་མ་རེད། རེད། ཨོ་ཡ། ད་དང་པོ་དེ་ལ་སུམ་ཅུ་བྱས། གཉིས་པ་དེ་ལ་ང་ཚོ་ཚན་རིག་གི་མིང་ངོ་སྤྲོད་དེ་བྱེད་ར། ཨ་ནི་གསུམ་པ་དེ་ལ་ཚན་རིག་གི་སྐོར་ལ་གླེང་མོལ། གླེང་མོལ་ལ་ན་ཧ་གོ་ཡོད། ཚན་རིག་གི་མིང་ངོ་སྤྲོད་ལབ་ན་ཨ་ནི་ཤིང་ཏོག་ཚེར་མ་འདི་གི་མིང་ལ་འདི་ལབ་དགོས་རེད། ཚེར་མ་འདི་གི་མིང་ལ་འདི་ལབ་དགོས་རེད་ལབ་ན་མིང་ངོ་སྤྲོད་བྱེད་ར། དཔེར་ན་ང་ཚོ་མི་འདྲ་བོ་ངོ་སྤྲོད་བྱེད་ན་ངའི་མིང་བསྟན་འཛིན་བྱམས་པ་རེད། ཁོའི་མིང་ཨ་ནི་བསྟན་འཛིན་འབྱོར་ལྡན་རེད། ཁོ་རང་གི་མིང་འདི་ཨ་ནི་བསྟན་འཛིན་རྣམ་རྒྱལ་ལབ་དགོས་རེད་ལབ་ནས་མི་གི་མིང་ངོ་སྤྲོད་བྱེད་དགོས་ར། རེད་མ་རེད། ད་འདི་ནང་བཞིན་བྱས་ནས་ཚོད་མ་ཡོད་ར། ང་ཚོ་ཟ་ཡའི་ཚོད་མ། ཚོད་མ་དེ་ཚོ་གི་ཚོད་མ་འདི་གི་མིང་ལ་འདི་རེད། འདི་གི་མིང་ལ་འདི་རེད་ལབ་ནས་མིང་སོ་སོ་སོ་ཡོད་ར། འདི་ངོ་སྤྲོད་བྱས་དེ་ལ་ཨ་ནི་ཚོད་མ་གི་མིང་ངོ་སྤྲོད་བྱེད་ར། ད་ཚན་རིག་གི་སྐོར་གླེང་མོལ་ལབ་ཡ་དེ་ད་ང་ཚོ་ཚད་མ་སྐོར་སྐད་ཆ་བཤད་རེད། འདི་ཚད་མ་དེའི་སྐོར་ལ་ཨ་ནི་ཕར་ཚུར་ང་ཚོ་སྐད་ཆ་བཤད་དེ་ལ་ག་ལབ་རེད། གླེང་མོལ་ལབ་རེད། ཧ་གོ་སོང་ར། ཨོ་ཡ། ད་དེ་རིང་འདི་གསུམ་དེ་འགྲོ་ཡ་བྱེད་ཀྱི་ཡིན་ར། ཨ་ནི་ད་ལྟ་འདི་འགྲེལ་བཤད་རྒྱག་མི་དགོས་ཤིག་དེ་ཁ་སང་དང་པོ་འདི་ལུས་དེ་ང་ཚོ་འགྲོ་ཡིན་པ། ད་ལུས་ལབ་ན་ངས་འདི་རེད། ད་ལུས་ལབ་ན་བོ་ཌི་འདི་བྱེད་ར། གཉིས་པ་དེ་བྱེད། གཉིས་པ་དེ་ག་རེ་ལབ་ན་ངག་དེ་བྱེད། ངག་དེ་ང་ཚོ་སི་པི་ཆི་ར། ཨང་རྒན་ལགས། གསུམ་པ་དེ་ཡིད་རེད་ར། ཡིད་དེ་ག་རེ་ཡོད་རེད་ལབ་ན། ཡིད་ལབ་ན་སེམས་རེད། སེམས་ལབ་ན་ང་ཚོ་ག་རེ་གོ་དགོས་རེད། མའིན་ཌི་རེད་མ་རེད། རེད་རྒན་ལགས། ཡ་ཡ། ཨ་ནི་ངས་ཁ་སང་ང་ཚོ་ལུས་དང་ངག་དེའི་སྐོར་ལ་ངས་ཁ་སང་བཤད་ཚར་ར། ད་དེ་རིང་ང་ཚོ་སེམས་དེའི་སྐོར་ལ་ཏོག་ཙམ་མང་པོ་ཡོད་མ་རེད། ཉུང་ཉུང་བཤད་འོ་ར། ཨོ་ཡ། ད་གསུམ་པ་ཡིད་དེ་བྱས། ངས་འདིར་ཡིད་ལབ་ན་ང་ཚོ་འདིར་དང་ཡིད་དང་སེམས། ཡིད་དང་སེམས་ལབ་འདི་ང་ཚོ་གཅིག་པ་རེད་ལོ། ཡིད་ལབ་ན་སེམས་ལ་གོ་དགོས་རེད། སེམས་ལབ་ན་ཡིད་ལ་གོ་དགོས་རེད། དེ་གཉིས་དོན་དག་གཅིག་པ་ཆགས་ཡོད་ར། ད་སེམས་ཀྱི་དྲན་མི་ཉན་པ་གཅིག་མང་པོ་ཡོད་མ་རེད། དེ་ང་ཚོ་གཅིག་གཅིག་པོ་རེད། ང་ཚོ་བསམ་བློ་བཏང་ཡ་དེ་ར། ང་ཚོ་བསམ་བློ་བཏང་ཡ། བསམ་བློ་བཏང་མ་ཉན་པ་གཅིག་ཡོད་རེད་ལ། ག་རེ་ཡོད་ལབ་ན་གཞན་ལ་གནོད་པ་བྱ་དགོས་དྲན་མི་ཉན། རེད་མ་རེད། ང་ཚོ་མི་ཡིན་ན་རེད། སེམས་ཅན་གཞན་པ་ཡིན་ན་རེད། འདི་ཚོ་ལ་གནོད་པ་བྱས་ན་ག་རེ་བྱེད་ཀྱི་རེད། ཁྱེད་རང་ལ་རེད། ད་ཁྱེད་རང་ཚོ་ལ་མི་གཞན་པ་གཅིག་གིས་ཁྱེད་རང་ཚོ་ལ་གནོད་པ་འདྲ་བོ་བྱས་སོང་ན་ང་ཚོ་ག་རེ་བྱེད་ཀྱི་རེད། སེམས་པ་སྐྱིད་པོ་མེད་རྒྱུ་ཆགས་ཀྱི་རེད། རེད་མ་རེད། རེད། འདི་ནང་བཞིན་ང་ཚོས་མི་གཞན་པ་ལ་ཡང་ཕར་མི་གཞན་པ་ཡིན་ན་རེད། སེམས་ཅན་གཞན་པ་ཁྱི་འདྲ་བོ་ཡིན་ན་རེད། ཞི་མི་འདྲ་བོ་ཡིན་ན་ཕར་གནོད་པ་བྱས་ན་ཁོ་ཚོ་ལ་ཡང་སྐྱིད་པོ་ཆགས་ཀྱི་མ་རེད། རེད་མ་རེད། རེད་རྒན་ལགས། ཨོ་དེ་ཡིན་དུས་ང་ཚོ་ནི་ག་ལབ་རེད། སེམས་ཅན་གཞན་ལ་གནོད་པ་བྱ་དགོས་དྲན་ཡ་ཡོད་མ་རེད་ལ། གནོད་པ་བྱེད་ཀྱི་ཡིན་ལབ་ནས་བསམ་བློ་དེ་བཏང་ཡ་ཡོད་མ་རེད་ལབ་རེད་རོ། ཨོ་རྒན་ལགས། ཡ་ད་གཉིས་པ་འདི་ལ་ང་ཚོ་ག་ལ་སེམས་ཀྱིས་དྲན་དགོས་པ། ད་ང་ཚོ་ནམ་རྒྱུན་བསམ་བློ་བཏང་དགོས་ཡ་ཅིག་ཡོད་ར། བསམ་བློ་བཏང་དགོས་ཡ་འདི་ག་རེ་ཡོད་རེད་ལབ་ན། གཞན་ལ་ཕན་པར་བྱ་དགོས་དྲན་དགོས་ར། ཡང་ཁྱེད་རང་ལ་མི་གཞན་པ་ཅིག་རེད། ད་ཁྱེད་རང་ལ་ཕ་མ་ཡིན་ན་རེད། གྲོགས་པོ་ཡིན་ན་རེད། ང་ཚོ་ལ་ཚུར་མི་གཞན་པ་ཅིག་གིས་ཡག་པོ་བྱས་ན་སོ་སོ་སེམས་ནང་ལ་དགའ་པོ་དང་སྐྱིད་པོ་ཡོང་གི་འདུག་མི་འདུག་འདུག་རྒན་ལགས། ཡོང་འདུག་ཨ། འདི་ནང་བཞིན་ང་ཚོ་ལ་ཡང་མི་གཞན་པ་ཡིན་ན་རེད། སེམས་ཅན་གཞན་ལ་ཕར་བྱམས་པོ་བྱེད། ཡག་པོ་བྱས་ན་སེམས་ཅན་དེ་ཚོ་ཡང་དགའ་གི་ར། རེད་མ་རེད། རེད། ཨོ་རྒན་ལགས། ཨོ་འདི་ཡིན་དུས་ཨ་ནི་ང་ཚོ་སེམས་ནང་ལོགས་ནས་མི་གཞན་པ་ཡིན་ན་རེད། སེམས་ཅན་གཞན་པ་ཡིན་ན་རེད། དེ་ཚོ་ལ་ཨ་ནི་ཕན་བདེ་ཐོག་ནས་བལྟ་དགོས་རེད་ལབ་དགོས་རེད། ཕན་པ་བསམ་བློ་བྱ་དགོས་རེད་ལབ། ད་འདི་རེད་ལོ། མང་པོ་ཡོད་མ་རེད། ཧ་གོ་སོང་ར། ཨོ་རྒན་ལགས། ཨོ་ཡ། མ་ཡིན་ཁྱེད་རང་ཚོ་སེམས། ང་ཚོ་སེམས་ལབ་ཡ་དེ་ག་ཡོད་རེད། ཧ་གོ་དེ་ང་ཚོ་ཨ། སེམས་ལབ་ཡ་དེ་ག་ཡོད་ས་རེད་དྲན་གི་འདུག་ང་ཚོ་ ད་ང་ཚོ་ལུས་ལ་དེ་ང་ཚོ་ལུས་དེ་ང་ཚོ་མིག་གིས་མཐོང་གི་འདུག་བ། རེད་མ་རེད། ང་ཚོ་ལུས། ཨ་ནི་མི་ལུས་དེ་མི་ཁ་ཤས་ལུས་རྒྱགས་པ་འདུག་ཁ་ཤས་སྐམ་པོ་འདུག་ཁ་ཤས་གཟུགས་པོ་རིང་པོ་འདུག་ཁ་ཤས་གཟུགས་པོ་ཐུང་ཐུང་འདུག་ལབ་ནས་ང་ཚོ་ལུས་དེ་མིག་གིས་མཐོང་གི་རེད་བ། མཐོང་གི་ལ། དེ་ནང་བཞིན་ངག་དེ་ང་ཚོ་ག་རེ་སྐད་ཆ་བཤད་ན་ཧ་གོ་ར། མི་ཁ་ཤས་སྐད་ཆ་ཡག་པོ་བཤད་ཀྱི་འདུག་ཁ་ཤས་སྐད་ཆ་ཡག་པོ་བཤད་ཀྱི་མི་འདུག་ལབ་ནས་སྐད་ཆ་ལྟ་ཡི་རེད་བ། ངག་དེ་རེད་བ། ད་དེ་ནས་ང་ཚོ་སེམས་དེ་ག་ཡོད་ས་དྲན་འདུག་ཡ། སེམས་དེ། Mind, where is mind? ཀླད་པ། ཀླད་པ། བསྟན་འཛིན་འབྱོར་ལྡན་གྱི་ཀླད་པ་འདི་ལ་ཡོད་རེད་ལ་སོང་མགོ་ནང་ལ་ར། གཞན་པ་ཁྱོད་ཚོ་ལྟ་ན་ག་ཡོད་ས་དྲན་འདུག་ཀླད་པ། ཀླད་པ། ཀླད་པ་ནང་ལ་ཡོད་ར། བསྟན་འཛིན་འབྱོར་ལྡན་དང་པོ་དེ་བྱས་ད་དེ་ནས་ཕར་དཀྱིལ་ལ་དེ་ལ་འགྲོ་ས་ཡང་དཔེ་ཁོ་གང་ལ་རེད། It's in my skull. ཨ་ནི་ཡ་བསྟན་འཛིན་འབྱོར་ལྡན་མ་ཡིན་པ་གཞན་པ་ག་ལ་བསྟན་འཛིན་བསོད་ནམས་ག་རེ་ཡོད་རེད། ཀླད་པ་ནང་ཡོད་རེད་ལ་ཡིན་པས། ཀླད་པ་རེད། ཡ་ཀླད་པ་རེད། སེམས། སེམས། ཨ་ནི་གཞན་པ་དེ་གཞན་པ་དེ་ལན་རྒྱག་ད་ཡ། བསྟན་ཀུན་བཟང་། Where is your mind? ཁྱེད་རང་སེམས་དེ་ག་ཡོད་རེད། དེ་ལ། Mind. ཡ། ཨ་ནི་དེ་ནམ་མཁའ། དེ་ནམ་མཁའ་ལངས་ད་ལ་ད་ཁྱེད་རང། Where is your mind? ང་མགོ་ནང་ལ་འདུག་ཡ། ཨ་ནི་བསྟན་འཛིན་དེ་རྣམ་རྒྱལ་ལ་ད་ག་ལ། ཁྱེད་རང་ད་ཁྱེད་རང་གི་སེམས་དེ་ག་ཡོད་ས་དྲན་འདུག Where is your mind? མགོ་ནང་ལ། ཡ་དེ་ཕྱི་ཚོ། ཡིན་ན་ང་ཚོ་ད་ལྟ་ཅ་ལག་གྲ་སྒྲིག་བྱེད་ཀྱི་ཡོད་ན་ཡོད་ཨ། ནི་སེམས་པ་དེ་ཁོ་ན་འཁོར་བཞག་གི་ཡོད་རང་། ང་ཚོ་ སེམས་པ་ག་རེ་ཡོད་ལེ། ང་ཚོ་ཅ་ལག་ཅིག་བྱེད་དུས་ཡོད་དུས་ཚང་མ་ང་ཚོ་སེམས་པ་ཕར་ཕྱོགས་ལ་འཁོར་གྱི་ཡོད་རེད། ཡིན་ལ། གོ་གི་འདུག་གས། རྒན་ལགས་ཁྱོད་མིའུ་ཊི་བྱས་བཞག་འདུག་ད། ད་གོ་གི་འདུག་ཨ་ནི་དེ་ཕྱི་ལ་ག་ལ་ཡོད་ས་དྲན་འདུག་མགོ་ནས་ག་ཡོད་ས་དྲན་སེམས་དེ། ཁྱེད་རང་། ཁྱེད་རང་གི་སེམས་དེ་ག་ལ་ཡོད་ས་རེད་དྲན་གྱི་འདུག་སེམས་པ། སེམས་པ་དེ། སེམས་པ་དེ་མགོ་ནང་ལ་ཡོད་རེད། གྲོད་ཁོག་ནང་ལ་ཡོད་རེད། ག་ལ་ཡོད་རེད། ཧ་མ་གོ་ན་ཁྱད་མ་རེད། ཧ་གོ་མི་འདུག་ལ་དྲི་དགོས་རེད། མིང་ག་རེ་ཟེར་ཧ་གོ་མེད། ཡ་ཡ། ད་ཁྱད་མ་རེད། ང་ཚོ་འདིར་ད་ཚན་རིག་པ་འདྲ་བོ་བྱས་པ་ན་ཁོ་ཚོ་མང་ཆེ་ཤོས་ང་ཚོ་ལག་པ་འགུལ་སྐྱོད་བཏང་ཡ་རེད། སྐད་ཆ་བཤད་ཚང་མ་དེ་ཀླད་པ་ནང་འདུག་ལབ་དགོས་ར་རེད་མ་རེད། དེ་ནི་ཁོ་ཚོས་ཀྱི་ཀླད་པ་ནང་འདུག་བཞག་དགོས་རེད། ཡིན་ན་ང་ཚོས་ཀྱི་འདི་རེད། ང་ཚོ་ད་ནང་པ་བཤད་པ་ན་སེམས་ལབ་དེ་མིག་གིས་མཐོང་ཡ་ཡོད་མ་རེད། ཡིན་ན་ང་ཚོ་དྲན་ཡ་འདུག་བ། ང་ཚོ་ཨ་ནི་ང་ཚོ་ཕ་ཡུལ་ག་འདྲ་ཡོད་རེད། ངས་ཁ་སང་ག་འདྲ་བྱས་ཡོད། དེ་རིང་ག་འདྲ་བྱས་སེམས་ནས་དྲན་ཡ་ཞིག་འདུག་བ། འོ་དེ་སེམས་བཞག་གི་ར། ཨོ་ཁེ། ཡ་ཡ་ཡ། ཨ་ནི་ཁྱེད་རང་ཚང་མ་ལན་དཔེ་ཡག་པོ་ཆགས་སོང་། ཐུགས་རྗེ་གནང་བྱེད་རོགས། ད་དེ་ནས་ང་ཚོ་ནི་ཚོད་མ་གི་ཨ་ནི་ཚན་རིག་མིང་ངོ་སྤྲོད་བྱས་ཏེ་བྱས། ད་དེ་རིང་ཤོག་གྲངས་དེ་47་བྱེད་རོགས། ཨ་ནི་གཙང་། ད་འདི་གཉིས་ཀ་སྤྱིར་བཏང་ང་ཚོ་གཉིས་ཀ་ལ་གཙང་ལབ་དགོས་ར་རེད་མ་རེད། ཡིན་ན་ཡང་འདི་གཙང་དེ་དེ་རིང་པོ་བྱས། འདི་གཙང་དེ་རི། རི་ལབ་ན་གཙང་རི་ལབ་ན་ང་ཚོ་དབྱིབས་ཀྱི་ཆ་ནས་མིང་བཏགས་དགོས་ར་རེད་མ་རེད། ར་གི་རི་ལ་རི་ལ་དེ་རྡོག་རྡོག་འདྲ་བོ་རེད། ར་གོར་གོར་འདྲ་བོ་དེ་ལ། དེ་ལ་ག་ལབ་ཀྱི་རེད། ཨ་ནི་གཙང་རི་བྱས་དེ་གཙང་རིན་པོ་ཆེ་རེད་བ། དེ་རྗེས་ལ་ང་ཚོ་འདི་ནམ་རྒྱུན་ཟ་ཡའི་ཞོག་ཁོག་དེ་བྱས། ཨ་ནི་འདི་ཞོག་ཁོག་མངར་མོ་བྱས་རེད་བ། ད་དེ་ངས་ཁྱེད་རང་ཚོ་དེབ་ནང་ལོགས་ཡོང་རྒྱུ་རེད། ད་འཛིན་གྲྭ་གཉིས་པའི་བསླབ་དེབ་ནང་ལོགས་ཡོང་རྒྱུ་དེ་རེད་ར། ཨོ་ཡ། ད་ང་ཚོ་གཙང་ལབ་དེ་ག་རེ་ལབ་དགོས་རེད་ལབ་ན། གཙང་ལབ་དེ་ལ་ཨ་ནི་ག་ལབ་དེ་ལ་ད། Scallion. འདི་ཀ་ལིན་ཀ་ལིན་ར་རེད་མ་རེད། ཨོ་ཀེ་ལ། འདི་ལ་གཙང་རིན་པོ་ཆེ་ར། ཨོ་ཀེ་ལ། ད་འདི་གཙང་རྡོག་རྡོག་དེ་ར། གཙང་རྡོག་རྡོག་དེ་ལ་ག་རེ་ལབ་ཀྱི་རེད། Onion. ལ། ཨོ་ནི། ཨོ་ནི་ཡིན་ར། ཨོ། ཡ་ཡ། འགྲིག་གི་ཡོད། འགྲིག་ཡོད་ན་ཁྱེད་རང་ཚོ་འགྲིག་གི་འགྲིག་བྱེད་ད་ཞོག་ཁོག་བྱེད་ར། ད་ཞོག་ཁོག་ལ་ག་རེ་ལབ་ཀྱི་རེད་ལབ་ན། པོ་ཊེ་ཊོ་རེད་མ་རེད། ཨོ། པོ་ཊེ་ཊོ། དེ་ཚོ་དེ་ཧ་གོ་ཡོད་ཨ། ཨོ་ཡ། ཨ་ནི་ཞོག་ཁོག་མངར་མོ་ར། ཞོག་ཁོག་མངར་མོ་ལབ་ན། མངར་མོ་ལབ་ན་ཧ་གོ་ར། ཧ་གོ་ཡོད། Sweet. ག་རེ་ལབ་ཀྱི་རེད། Sweet potato. Sweet potato. Sweet potato ལ་ང་ཚོ་ཞོག་ཁོག་མངར་མོ་ལ། ཨ་ལུ་ལབ་མ་རེད། ཨ་ལུ་ལབ་ཡ་དེ་ཕལ་ཆེར་རྒྱ་གར་གྱི་ཡིན་ས་རེད། ང་ཚོ་བོད་པ་གི་ཞོག་ཁོག་ལབ་ཀྱི་རེད་ར། རྒྱ་གར་ར། རྒྱ་གར་རེད། ཨ་ནི་ད་རེད་རེད་རེད། ད་ཞོག་མངར་ལབ། शकरकंदी ལབ་ཡོད་ར། ལ། Sweet potato ལ་शकरकंदी ལབ་ཡོད་ར། ཞོག་ཁོག་ག་དེ་ལབ་རེད། ཞོག་ཁོག་མངར་མོ། ཧ་གེ་ལ། ཞོག་ཁོག་མངར་མོ་ལབ་ན་sweet potato ར། ཧ་གེ་ལ། ད་འདི་ང་ཚོ་ཞོག་ཁོག་མངར་མོ་ལབ་ན་མིང་ཏོག་ཙམ་མང་པོ་འདུག་དེ་ཏོག་ཙམ་ཉུང་རུ་བཏང་བ་ཡིན་ན་ཞོག་མངར་ལབ་ན་ད་ག་རང་གོ་གི་རེད་ར། མངར་ལབ་ཡ་དེ་མངར་མོ་བྱས། ཞོག་ལབ་ཡ་དེ་ཞོག་ཁོག་ར། ཞོག་མངར། ཧ་གེ་ལ། ཨོ་ཡ། ད་དེ་བྱས་ར། ཨ་ནི་ད་དེ་རྗེས་ལ་ཚལ་རིགས་ཀྱི་སྐོར་གླེང་མོ། ད་དེ་རིང་ཚད་མ་སྐོར་དེ་མིང་དེ་མང་པོ་ཡོད་མ་རེད་ད་ར། ཧ་གེ་ལ། ད་གླེང་མོ་ལབ་ཡ་དེ་ངས་སྐད་ཆ་བཤད་དེ་ལ་ཡིན་པ་རེད་མ་རེད། ཨོ་ཡ། དང་པོ་དེ་འདི་ཕྲུ་གུ་དེ་བསྟན་འཛིན་ནམ་མཁའ་ཡིན་པ་ཆ་བཞག་ཞུ་ར། བསྟན་འཛིན་ནམ་མཁའ་ལ། བསྟན་འཛིན་ནམ་མཁའ་ལ་ག་ཚོད་དུ་ཡོད། ང་ཆུ་གང་གི་ཡོད། ཡ་ཡ། འདི་ཕྲུ་གུ་དེ་བསྟན་འཛིན་རྣམ་རྒྱལ་ཡིན་པ་ཆ་བཞག་ཞུ་ར། བསྟན་འཛིན་ནམ་མཁའ་ལ་འདི་ཡི་གེ་དེ་ཀློག་དང་ནི། བཀྲ་ཤིས་བདེ་ལེགས། ང་ཚོ་གྲོགས་པོ་ཡིན་ན་རེད། མི་གཞན་པ་དང་པོ་ཐུག་དུས་ག་ལབ་ཀྱི་རེད། བཀྲ་ཤིས་བདེ་ལེགས་ལབ་ཀྱི་རེད། རེད་མ་རེད། ཡ་ཡ། འདི་བསྟན་འཛིན་རྣམ་རྒྱལ་འདི་ལ་ད། བསྟན་འཛིན་རྣམ་རྒྱལ་ལ། བཀྲ་ཤིས་བདེ་ལེགས། ད་བསྟན་འཛིན་རྣམ་རྒྱལ་དང་བསྟན་འཛིན་ནམ་མཁའ་ཁྱེད་གཉིས་རེད། ད་དང་པོ་ཐུག་པ་ཡིན་ན་ག་ལབ་ཀྱི་རེད། དང་པོ་བཀྲ་ཤིས་བདེ་ལེགས་ལབ། ཨ་ནི་ཕ་ཁྱེད་རང་གི་གཞན་པ་ལ་ཡང་བཀྲ་ཤིས་བདེ་ལེགས་ལབ་ཀྱི་རེད། རེད་མ་རེད། རེད། ཡ་ཡ། དེ་བསྟན་འཛིན་ནམ་མཁའ་ལ་འདི་ཀློག་དང་ཡང་། ཁྱེད་རང་ཚལ་རིགས་ག་རེ་ལ་དགའ་པོ་ཡོད་དམ། དེ་འདྲ་ཧ་གོ་སོང་། ཧ་གོ། ཧ་གོ་སོང་། ག་རེ་ལབ་རེད་དེ། རྒན་ལགས་ཁྱོད་རང་དེ་ཝེ་ཇི་ཊེ་བལ་ག་རེ། What vegetable do you like the best? ད་དེ་རྣམ་རྒྱལ་དེ་དེ་ལན་དེ་ལ་སྦྱང་གི། དེ་རྣམ་རྒྱལ་ལ་ཡིན་ད་ར། དེ་རྣམ་རྒྱལ་ལ་དེ་ལན་བྱེད་དོ། ང་ནི་ཞོག་ཁོག་ལ་དེ་དགའ་པོ་ཡོད། ད་ཁོ་རང་དང་པོ་དེ་དྲི་བ་ར། དང་པོ་དེ་ཁོ་ཤང་ར། རེད་མ་རེད། ཧ་གེ་ལ། ད་དེའི་ཆེ་ད་གཉིས་པ་དེ་ལན་དེ་ལ་ག་རེ། ཞོག་ཁོག་ལ་དགའ་བོ་ཡོད་ཆེ་ར། ཨོ་ཡ། ད་ཞོག་ཁོག་དེ་དེ་ཆེ་ར། ཞོག་ཁོག་མ་གཞི་དགའ་བོ་ཡོད། དེ་རྣམ་རྒྱལ་ཞོག་ཁོག་དགའ་བོ་ཡོད། མང་པོ་དགའ་ཡོད་མེད། ཡ། ད་ཡིན་ད། ད་ཡང་བྱ་ཡིན་ད་ར། ད་འདི་ལ་ག་ལ་བྱ་ཡ། དེ་རྣམ་རྒྱལ་ལ་དེ་ལ་དང་། Wait, ཁྱེད་རང་ཚལ་རིགས་ག་རེ་ལ་དགའ་པོ་ཡོད་དམ། ད་ད་གིན་ཁོ་རང་ཚུར་སྐད་ཆ་དྲིས་ར། ད་ཕར་སྐད་ཆ་དྲིས་ར། ད་དེ་ནམ་མཁའ་ལན་རྒྱག་ད་ཡ། དེ་ནམ་མཁའ་ལ། ལ། ང་ནི་རྩང་རིང་ལ་དགའ་པོ་ཡོད། རྩང་རིང་ལ་ཧ་གོ་ཡོད། ཧ་གོ་ཡོད། དེ་ར་དེ་ཁྱེད་རང་དགའ་བོ་ཡོད། Do you like this? དགའ་མེད། དགའ་བོ་ཡོད། དགའ་བོ་མེད། ང་དེ་སྔོ་ཚལ་དེ་ཚོ་ཅི་དགའ་མེད། ཡ་ཡ། ད་དེ་ཕྱིར་ར། འོ་ཡ་འོ་ཡ། དེ་ཡག་པོ་བྱུང་། ད་དེ་རྗེས་ལ་ནི་དེ་ཡིན་ད། དེ་བསོད་ནམས་ལ་ཡིན་ད་ར། ད་དེ་སྐད་ཆ་ཚ་བ་ཕྱིར་ར། ཚ་རུ་སྐོར་ལ་གླེང་། ད་དེ་བསོད་ནམས་ཡིན་ད། དང་པོ་ལས་ཀྱང་གི། ཡ། དེ་ཚོ་ནང་ལོ་དང་། ཚེ་རིང་ལགས། བདེ་མོ་ཡིན་པས། དེ་ཕྱི་ལ་ལོ་དང་དེ་ཕྱི་ལ་ཡོད། ཡོད་རྒན་ལགས། དེ་ལོ་དང་། སྒྲོལ་མ་ལགས། ང་བདེ་མོ་ཡིན། ཁྱེད་རང་བདེ་མོ་ཡིན་པས། ཡ་ཡ། འདི་རྗེས་ལ་བསྟན་འཛིན། དེ་ཆོས་མཚོ་ལགས་ལན་བྱེད་དང་། དེ་ཆོས་མཚོ་ལགས། ཨང་གི་ན་ཡོད། ཁྱེད་རང་གི་མཚན་འདིའི་མིང་ཧ་གོ་ཡི་ཡོད་པས། ཡ། ད་ནི་བསྟན་འཛིན་ཕྱི་ལ་དེ་ལོ་དང་ཡ། ཧ་གོ་ཡི་ཡོད། དེའི་མིང་ལ། རྒན་ལགས། ལ་དང་། ང་གི་མཐོང་མི་འདུག་གི་མཐོང་མི་འདུག་ང་ཝི་ཕི་ཡག་པོ་མི་འདུག་ལེ་ལེ། ཡ་ཡ། དེའི་མིང་ལ་དེ་ཤིང་སྡོང་དེ་མཐོང་གི་འདུག་རྒན་ལགས། ཕར་ཕྱོགས་ཤིང་སྡོང་དེ་མཐོང་གི་འདུག་ཨོ། ཡ་ཡ། ཁམས་གས་མི་འདུག་བ་ནི། ཨ་ནི་བསྟན་བསོད་ནམས་ལགས་དང་འདྲི་ས་རེད་ཡ། བསྟན་བསོད་ནམས་ལགས། ནག་པོ་མཐོང་གི་འདུག་ཡ་ཡ། བསྟན་བསོད་ནམས་ལགས་དང་བསྟན་བསོད་ནམས་མཐོང་གི་འདུག་ཧ་གོ་ཡི་ཡོད། ན་དེ་མིང་ལ་གྲིམ་ཤ་ཟེར་བ་རེད། གྲིམ་ཤ་ཟེར་བ་རེད། ཤིང་ཏོག་དེ་རེད་ད་རོ། ཤིང་ཏོག་དེའི་མིང་ལ་ག་རེ་རེད། གྲིམ་ཤ་ར་རེད་མ་རེད། གྲིམ་ཤ་རེད་ཡ། ཨོ་ཡ། དེ་ང་ཚོ་ཁ་སང་སྦྱངས་ཚར། ད་བསྟན་བསོད་ནམས་ཁ་སང་སླེབས་ཡོད་མ་རེད། ཡིན་ན་འདི་ཁ་སང་སྦྱངས་ཚར་རོ། ཨོ་ཡ། དེ་རྗེས་ལ་བསྟན་འཛིན་ཀུན་བཟང་ལགས་ཡིན་ད། བསྟན་འཛིན་ཀུན་བཟང་ལགས། ལགས། འདི་ལོ་ད། བསྟན་འཛིན་ཀུན་བཟང་ལགས། ཁྱེད་རང་གི་བུ་ཡི་དང་བུ་གུ་ཞུ་གི་ཡིན་པ། སྦྱང་གི་ཡོད་པས། སྦྱང་གི་ཡོད་པས། ཨ་ནི་བསྟན་ཆོས་ལྡན་ལགས་དེ་ལོ་ད། ཡོད། ཡ་ཡ། དེ་རྗེས་ལ་བསྟན་འཛིན་བྱམས་པ་ལགས་དེ་ལོ་ད། བསྟན་བྱམས་པ་ལགས། བསྟན་བྱམས་པ་ལགས། འོ་ན་ཁྱེད་རང་གི་བོད་སྐད་ཐོག་ནས་ཚང་མ་ཁ་ཤས་ཀྱི་མེད། ཡ་ཡ་ཡ། ཚོད་མ་ཤེས་མེད་ལེ། ཚོད་མ་ཁ་ཤས་ཀྱི་མིང་ང་དེ་དྲན་དྲན་མི་བྱེད་ཤི་ར། ཚོད་མ་ཁ་ཤས་ཀྱི་མིང་ལབ་ད་ལ་ར། ཨ་ནི་དེ་ལ་ད་ཨ་ནི་དེ་རྣམ་རྒྱལ་ལ་དེ་ལན་རྒྱག་ད། དེ་འབྱོར་ལྡན་ལ། ཚོད་མ་བཞིའི་མིང་ལ་ཡ་ཡིན། ཨོ་ཡ། ད་ཁྱེད་རང་ཚོད་མ་བཞིའི་མིང་ལབ་དགོས་ད། དང་པོ་དེ་ག་རེ་ཤག་སྒོག་པ། དེ། ཨ་ག་མུ། ཨོ་ཡ། སྒོག་པ་ག་མུ་བྱས་ར། དེ། ལ་ཕུག་དེ། མགོ་ལ་ཕུག་ཨོ་ཡ། ད་ཁྱེད་རང་བོད་སྐད་སྦྱང་གི་ཡོད་ལ་ར། ད་བོད་སྐད་སྦྱང་གི་ཡོད་ན་ཚོད་མ་ཁ་ཤས་ཀྱི་མིང་ལབ་ད་ལ་ར། ཚོད་མ་བཞི་གི་མིང་ལབ་ཡ་ཡིན་ལ་ར། འོ་དེ་རེད་ར། ད་དེ་ཚོ་དེ་དང་པོ་དེ་དྲི་བ་དེ་བྱས། དེ་ལན་དེ་བྱས། དེ་དྲི་བ་བྱས། དེ་ལན་བྱས། ཧ་གོ་འདུག་རེད་མ་རེད། རེད། ཡ་ཡ། ད་ཨོ་ཡ། ད་ནམ་རྒྱུན་ང་ཚོ་སྐད་ཆ་བཤད་དུས་དེ་འདྲ་བྱས་ནས་བཤད་དགོས་ར། དེ་ཁྱེད་རང་ཚོ་འདིར་ལྟ་ནས་ག་རེ་བྱས་རེད་ལབ་ན། ནམ་རྒྱུན་མི་གཞན་པ་ཐོན་དུས་རེད། ད་ཁྱེད་རང་ཚོ་སྐད་ཆ་བཤད་སྟངས་དེ་སྦྱང་འདུག་གོ་རེད་ལོ། ཨོ་ཀེ་ལགས། འདི་ནང་བཞིན་ད་ཁྱེད་རང་ཚོ་མི་གཞན་པ་ཞིག་ཐུག་པ་ན་བཀྲ་ཤིས་བདེ་ལེགས། ཨ་ནི་ཁྱེད་རང་གི་ཚོད་མ་ག་རེ་ལ་དགའ་པོ་ཡོད་ལབ་འདྲ་བོ་དང་། ཨ་ནི་ཁྱེད་རང་གི་ཚོད་མ་ག་རེ་ག་རེ་མིང་ངོ་ཤེས་ཀྱི་ཡོད་ལབ་དྲི་བ་བཏང་ཡ་ར། རེད་མ་རེད། ཨོ་ཀེ་ལགས། ཨ་ཡ། ད་དེ་ དེ་ནས་དེ་གྲོགས་མོ་བསམ་གཏན་ལགས་ཡོད། གྲོགས་མོ་བསམ་གཏན་ལགས། ཡོད། གྲོགས་མོ་བསམ་གཏན་ལགས་དེ་ཀློག་དང་། ཁོ་གིས་ཞིང་ཁོ་ས་བཞིན་འདུག་ཨོ་ཡ། ཁོང་གིས་ཞོག་ཁོག་ས་བཞིན་འདུག་བྱེད་ར། ཨ་ནི་བསྟན་འཛིན། སྐལ་བཟང་ལགས་གཅིག་ལ་ཡོད། སྐལ་བཟང་ལགས་གཅིག་འདུག་ཨེ། སྐལ་བཟང་ལགས་གཅིག་མི་འདུག་ཨ། ཨོ་ཡ། དེ་འདི་ནས་ཕར་ཀློག་དེ་བསྟན་འཛིན་འབྱོར་ལྡན་ཀློག་བྱས་ན་འགྲིག་ས་རེད་ཡ། ཟ་མཁན་མིང་རྒྱན་ཚིག་སྒྲ་ཚིག་འདུག་སྒྲ་ཚིག་རྗེས་མཐུན་པ། ཡ་ཡ། ཨོ་ཀེ་ཨོ་ཀེ། ད་ང་དེ་སྐོ། ད་ངས་ཁྱེད་རང་ཚོ་འདི་བྱེད་ད་ར། ད་ང་ཚོ་དེ་ནང་ལོགས་ལ་ཨ་ནི་མིང་ལབ་ཡ་འདྲ་བོ་དང་རྒྱན་ཚིག་ལབ་ཡ་འདྲ་བོ་དང་བྱ་ཚིག་བྱ་ཚིག་རྗེས་མཐུན་པ་དེ་ཚོ་ཁ་སང་སྔ་མ་ཁྱེད་རང་ཚོ་སྦྱངས་ཚར་རྒྱུ་རེད། རེད་མ་རེད། ཨོ་ཀེ་ལ། ཁ་སང་སྔ་མ་ང་ཚོ་སྦྱངས་ཚར་ར་རེད་མ་རེད། རེད། ང་ཚོ་སློབ་ཚན་ནང་ལ་ཡོང་རྒྱུ་རེད་བ། ཨོ་ཀེ་ལ། ཨོ་ཡ། ད་སློབ་ཚན་ནང་ཁ་སང་སྔ་མ་ང་ཚོ་སློབ་ཚན་ནང་ལ་ཟ་མཁན་ལབ་ཡ་འདྲ་བོ་དང་མིང་སླེབས་ཚར་མ་རེད། མིང་སླེབས་སྦྱངས་ཚར་བ། མིང་ལབ་ཡ་དེ་ག་རེ་རེད་ཧ་གོ་ཡོད། མིང་ལབ་ཡ་དེ་ཨིན་ཇི་ནང་ལོགས་ལ་ནེམ་ར། ནེམ། ནེམ་དེ་ལ་ད་ཚད་མ་གི་མིང་ཡོད་རེད། མི་གི་མིང་ཡོད་རེད། རེད་མ་རེད། ཨོ་ཀེ་ལ། ཨོ་ཡ། རྒྱན་ཚིག་ལབ་ན་ང་ཚོ་ཁ་སང་སྔ་མ་ནི་རིང་པོ་དང་ཐུང་ཐུང་དུ་སྦྱངས་ར་རེད་མ་རེད། རེད། རེད། ཨ་ནི་བྱ་ཚིག་ལབ་ཡ་དེ་ཁ་སང་སྔ་མ་ང་ཚོ་ག་རེ་སྦྱངས་རེད། བྱ་ཚིག་ལབ་ཡ་དེ་སྦྱངས་ཡོད་མ་རེད། ང་ཚོ་ཡིན་ན་ཡང་བྱ་ཚིག་ལབ་ཡ་དེ་ངས་ག་རེ་ལབ་ཡིན། ཁ་ལག་ཟ་ལབ་ཡ་འདྲ་བོ་དང་དེབ་ཀློག་ལབ་ཡ་དེ་ཚོ་རེད་ལབ་ཡིན་པ། ཨོ་ཀེ་ལ། དེབ་ལབ་ཡ་དེ་མིང་བྱས། ཀློག་ལབ་ཡ་དེ་བྱ་ཚིག་རེད་ལབ་ཡིན་པ། ཨོ་ཀེ་ལ། ད་དེ་ནས་དུས་དེ་ལ་ང་ཚོ་དུས་ཁ་སང་དུས་འདས་པ་འགྲོ་ཚར་འཇུག་བྱས། དེ་རིང་ད་ལྟ་བྱས། ཨ་ནི་མ་འོངས་པ་དེ་ལ་ང་ཚོ་སང་ཉིན་གནངས་ཉིན་དེ་ལ་མ་འོངས་པ་ལབ་ཀྱི་རེད། རེད་མ་རེད། རེད་ཀྱི་ལ། ཨ་ནི་བྱ་ཚིག་རྗེས་མཐུན་པ་རེད། ད་བྱ་ཚིག་རྗེས་མཐུན་པ་ལབ་དེ་ང་ཚོ་ཁ་སང་སྔ་མ་སྦྱངས་ཡིན་པ་རེད་མ་རེད། ཡོད་མེད་འདུག་དང་མི་འདུག་ཨ་ནི་ཡིན་མ་ཡིན་ལ་སྦྱངས་ཡིན་པ་དྲན་གྱི་འདུག་རེད་ཀྱི་ལ་རེད། ཡ་ཡ། ད་དེ་ཡིན་དུས་ང་ཚོ་འདི་རེད་ད། བྱ་ཚིག་རྗེས་མཐུན་པ་འདི་ཚོ་ག་རེ་བྱས་ནས་སྦྱང་དགོས་རེད་ལབ་ན། ཁྱེད་རང་མི་གཅིག་ལ་སྐད་ཆ་བཤད་པའི་སྐབས་སུ་རེད་ད། ཁོང་གིས་ཞོག་ཁོག་ཟ་བཞིན་འདུག་ལབ་ན། འོ་འདི་ནང་ལོགས་ལ་ག་རེ་ག་རེ་འདུག་མི་འདུག་ལྟ་ཡ་རེད་ལོ། ང་ཚོ་ཧ་གོ་སོང་ར། ཨོ་ཀེ་ལ། ད་འདི་ཟ་མཁན། ཟ་མཁན་ལབ་ན་ཁོང་ལབ་ན་ཟ་མཁན་ར། ཁ་ལག་ཞོག་ཁོག་ཟ་གི་འདུག་ལབ་ན་ཞོག་ཁོག་ཟ་མཁན་དེ་སུ་རེད། ཁོ་རང་ར་རེད་མ་རེད། ཁོང་ལབ་དེ། ཨོ་ཀེ་ལ། རེད་བ། ཡ། ཨ་ནི་མིང་འདི་འདི་ནང་ལོགས་ལ་མིང་འདི་ག་རེ་ཞེས་ཧ་གོ་སྟེ། མིང་འདི་ཞོག་ཁོག་ཞེས་ར། ཞོག་ཁོག་འདི་མིང་ར་རེད་མ་རེད། ཞོག་ཁོག་is name ར། ཨོ་ཀེ་ལ། ཡ་ཡ། ཨ་ནི་བྱ་ཚིག་འདི་ག་རེ་ཞེས། བྱ་ཚིག་འདི་ཟ་ལབ་དེ། ཁ་ལག་ཟ་ལབ་དེ། ཁ་ལག་ཟ་ལབ་དེ་ང་ཚོ་བྱ་ཚིག་ར་རེད་མ་རེད། ཨོ་ཀེ་ལ། འདི་ནང་བཞིན་ཟ་བཞིན་ཡོད། བཞིན་ལབ་དུས་ད་ལྟ་རང་ཟ་བཞིན་ཡོད་ལབ་ན། ཟ་བཞིན། བཞིན་ལབ་དེ་དུས་ད་ལྟ་བ་གོ་ར་དུས། ཨ་ནི་འདུག་ལབ་དེ་ང་ཚོ་ག་རེ་རེད། བྱ་ཚིག་རྗེས་མཐུན་པ་ར་རེད་མ་རེད། རེད། ཀེ་ལ། ཡ་ཡ། ད་རྒྱན་ཚིག་ལབ། རྒྱན་ཚིག་ལབ་འདི་ནང་ལོགས་ལ་རྒྱན་ཚིག་ལབ་དེ་འདུག་ཡ་མི་འདུག་ཨ། འདུག་མི་འདུག་ཨོ་ཀེ་ལ། ད་ནི་འདི་ཅི་ལ་འདི་ཀློག་ད་ཡ། ཨ་ནི་གྲོགས་མོ་བསམ་གཏན་ལགས་འདི་ཀློག་ད། གྲོགས་མོ་བསམ་གཏན་ལགས་འདི་ཀློག་ད། ངས་གོ་དེ། ཞོག་ཁོག་མངར་མོ་བཞིན། ཟ་བཞིན། ཟ་བཞིན་ཡོད་ཅིག་ར། དྲ་རྒྱ་ཡག་པོ་མེད་ས་རེད། གོ་གི་འདུག་ཨ། གོ་གི་འདུག་གོ་གི་འདུག་ཡ་ཡ། ངས་ཞོག་ཁོག་མངར་མོ་ཟ་བཞིན་ཡོད། ད་ངས་ད། ད་འདི་དེ་ངས་ཅི་ཚར་ད། ད་འདི་སྦྱངས་ཚར་ད། ད་ང་ཚོ་དེ་ཞོག་ཁོག་མངར་མོ་ཟ་ཤེས་ལབ་དེ་རེད་ད་ལོ། གོ་འདུག་ཨ། ཨོ་ཡ། ད་ང་ཚོ་འདི་རེད་ད། འདི་ནང་ངས་ར་བྲིས་ད། འདི་ནང་ལོགས་ལ་རེད་ད། འདི་ནང་ལོགས་ལ་ག་རེ་ག་རེ་འདུག་ལྟ་ཡིན་ད། ཨ་ནི་ཟ་མཁན་འདི་འདི་ནང་ལོགས་ནས་ག་རེ་རེད་ཤག་ངས། ཟ་མཁན་དེ། དགོངས་དག་དེ་ཞོག་ཁོག་མངར་མོ་དེ་དེ་བྱེད་ར། ཟ་མཁན་དེ། ངས་དེ་བྱེད་ར། ད་དེ་ནས་མིང་དེ་ག་རེ་ཤག་ཞོག་ཁོག་མངར་མོ། ཏག་ཏག་རེད། མིང་དེ་ཞོག་ཁོག་མངར་མོ། ཞོག་ཁོག་རེད། ཞོག་ཁོག་མངར་མོ་ལབ་ཡས་མ་རེད་ད། ཞོག་ཁོག་ལབ་དགོས་ར། ཨོ་ཡ། ཨ་ནི་སྦྱིན་ཚིག་དེ། ཟ། མངར་མོ། ཟ་ལབ། ཨོ། ད་འདི་རེད་དེ། ད་གིན་སྦྱིན་ཚིག་ལ་འདི་ནང་ལོགས་སྦྱིན་ཚིག་མི་འདུག་ཨ། ད་འདི་བྱ་ཚིག་འདི་ཟ་བ་དེ་བྱེད་ར། བྱ་ཚིག་འདི་ཟ་བ་དེ་བྱེད་ར། ཨ་ནི་གཞན་ལབ་ཡས་དེ་དུས་བཞིན་འདི་དེ་གཅིག་པ་གཅིག་རྐྱང་ར། གང་དེ་དེ་གཅིག་པ་རེད་འདུག་ཨ། ད་ཡོད། ཡོད་ལབ་ཡས་དེ་བྱ་ཚིག་རྒྱུན་མཐུད་པ་ར་རེད་མ་རེད། ཁ་སང་ང་ཚོ་སྔ་མ་ཡིན་འདུག་ལབ་ཡས་དང་ཡོད་ལབ་ཡས་དང་དེ་ཚོ་བྱ་ཚིག་རྒྱུན་མཐུད་པ་བཞག་ཡིན་པ། ར། ད་སྦྱིན་ཚིག་དེ་རེད། སྦྱིན་ཚིག་དེ་གང་འདི་ནང་ལོགས་ལ་ཁོང་གིས་ཞོག་ཁོག་ཟ་བཞིན་འདུག་ལབ། འདི་ནང་ལོགས་ལ་སྦྱིན་ཚིག་དེ་ཡོད་མ་རེད། ད་ད་ལྟ་ངས་ཞོག་ཁོག་མངར་མོ་ཟ་བཞིན་ལབ། མངར་མོ་དེ། མངར་མོ་དེ་སྦྱིན་ཚིག་ར་རེད་མ་རེད། རེད། ཁ་སང་སྔ་མ་ང་ཚོ་རིང་པོ་ལབ་འདྲ་བོ་དང་ཐུང་ཐུང་ལབ་འདྲ་བོ་དང་དེ་ཚོ་ང་ཚོ་བྱ་ཚིག་ཡིན་པ་རེད་མ་རེད། རེད། རེད། ཡ་ཡ། ད་འདི་ལ་ང་ཚོ་ག་ལབ། འདི་ཚང་མ་མཉམ་དུ་ག་ལབ་ལབ་ན་ང་ཚོ་བརྗོད་པ་ལབ་རེད་ད་ར། བརྗོད་པ་ལབ་ན། འདི་ཁོང་ལབ་དེ་གང་ཟག་བྱེད། གིས་ལབ་དེ་ཧ་གོ་ཡོད། གིས་ལབ་དེ་ང་ཚོ་འབྲེལ་སྒྲ་ལབ་རེད། རེད་མ་རེད། བྱེད་སྒྲ། བྱེད་སྒྲ་ལབ་རེད། བྱེད་སྒྲ། ཁོང་གིས་ལབ་ནས་ཁ་ལག་ཟ་མཁན་དེ་ཁོ་རང་བྱེད། ཁོ་རང་ག་རེ་བྱེད་ཀྱི་རེད། བྱ་བ་ག་རེ་བྱེད་ཀྱི་རེད་ལབ་ན་ཁ་ལག་ཟ་བའི་བྱ་བ་བྱེད་ཀྱི་ཡོད་རེད་བ། འོ་དེ་བྱས་ནས་གིས་ལབ་རྒྱག་དགོས་རེད་ར། ཡ་ཡ། ད་འདི་ནང་བཞིན་ད་དེ་ཚོ་དོ་སྣང་ཡག་པོ་བྱེད། རྗེས་མ་ཡང་ངས་གི་དེ་དྲི་བ་དེ་འདྲ་བཟོ་ནས་ཡང་ཁྱེད་རང་ཚོ་དེ་བརྗོད་པ་དེའི་ནང་ལོགས་ལ་བྱ་ཚིག་ག་རེ་ཡོད་རེད། མིང་ཚིག་ག་རེ་ཡོད་རེད། ཨ་ནི། དུས་བསྟན་པ་དེ་ཚོ་ག་རེ་ཡོད་རེད་ལབ་ནས་དྲི་བ་དང་ཏག་ཏག་ཧ་གོ་བ་བྱེད་ལོ། ཧ་གོ་སོང་། ཧ་གོ་སོང་། ཡ་ཡ་ཡ། ད་དེ་ནས་ཁྱེད་རང་ཚོ་ད་གིན་བྲིས་དུས་རྩ་ནས་རེད། ད་འདི་ཚོ་ཚང་མ་བྲིས་མེད་འཇོག་ཡིན་ན་ད་ལྟ་བྲིས་ད། དེ། གཙང་རིན་ལབ་དེ་ང་ཚོ་འདི་ལ་ཡིན་པ། ཨ་ནི་གཙང་སྤྲུལ་ལབ་དེ། དེ་བྱས། ཞོག་ཁོག་ལབ་དེ་པོ་ཊེ་ཊོ་བྱས། ཨ་ནི་ཞོག་ཁོག་མངར་མོ་ལ་ཞོག་མངར་ལབ་དེ་སུའི་ཊི་པོ་ཊེ་ཊོ། འདི་ཚང་མ་བྲིས་ཚར་ཡིན་པ། ལ། བྲིས་ཚར་དེ་རྒན་ལགས། བྲིས་ཚར་ཡིན་པ། ཡ་ཡ། དེ་ཚོ་བྲིས་ཚར་ན་ད་ལྟ་འགྲིག་བྲིས་ཚར་ན་ད་ལྟ་འགྲིག་རེད། ཡ་ཡ། དེ་ནས་བསྟན་འཛིན་ནམ་མཁའ་ལགས། བསྟན་ནམ་མཁའ་ལགས། ལ། བསྟན་འཛིན་ནམ་མཁའ་ལགས་དེ་ཀློག་དང་། ཡ་ཡ་རྒན་ལགས། བྱམས་བརྩེ་ས་བོན། ང་རང་དགའ་ཤོས་ཤིན་ཤིག་ནི་ཨ་མ་ལགས་ཀྱི། ཡག་པོ་གོ་དེ། ལ། ཁ་ཅིག་སོ་གོ་དེ། དེ་རྣམ་རྒྱལ་ལ་གོ་དེ། གོ་ཡོད། དེ་ནམ་མཁའ་ལ་ལ་ད་གོ་མི་འདུག་དེ་ནམ་མཁའ་ལ་གོ་དེ། གོ་འདུག་རྒན་ལགས། དེ་མི་རེད་གོ་འདུག་ཡ་ཡ། བྱམས་བརྩེ་ས་བོན། ང་རང་དགའ་ཤོས་ཤིན་ཤིག་ནི་ཨ་མ་ལགས་ཀྱི་འབྱུང་པའི་སྒང་ལ་ཞོག་ཁོག་དེ་ཡིན། ཨ་མ་ལགས་ཀྱི་འབྱུང་པའི་སྒང་ལ་ཡོད་དུས་ང་རང་ཕྲུ་གུ་ ཁྲིད་པ་དེ་ཚོ་དང་གཅིག་པ་ཡིན་སྙམ་པ་དང་། ངའི་གཟུགས་པོ་ཡང་པ་ལ་ལས་རིང་པོ་ཡོད། ཨ་མ་ལགས་ཀྱིས་མཇིང་པར་ཤོར་ནས་ག་པར་འགྲོ་དགོས་ནང་ལ་པོ་རེད། ནང་ལས་སླ་པོ་རེད། ལས་སླ་པོ་རེད། ཡ་ཡ། དཔེ་ཡག་པོ་ཀློག་སོང་། ཨ་ནི་བསྟན་འཛིན་རྣམ་རྒྱལ་ལགས། བསྟན་འཛིན་རྣམ་རྒྱལ་ལགས་ལ་དང་བསྟན་འཛིན་རྣམ་རྒྱལ་ལགས། ལ། དེ་ཀློག་དང་། ཆམ་ཕོ་བ་ས་ཏ་ཙ་ན་མོ་ཙེ་ཧ་གི་གུ་ཧི་ཙི་ཡི་ས། ཕ་ན་རོ་ཕོ་ན་ཕོན། ང་ར་ང་རང་། ཐའོ་ག་ཧ་ག་ཤ་ན་རོ་ཤོ་ས་ཤོས། ཁའོ་ཤ་ན་ཤོན། ཤ་ནན་པོ་ཤེ་ཁ་ཤེག་ན་ནན་པོ་ན། ཤ་གི་གུ། ཤ་གི་གུ་ཤི་ཁ་ཤིག་ན་གི་གུ་ནི། ཨ་མ་ལ་ལ་ཁ་ས་ལགས། ཀ་ཡི་ཏི་ཀྱ་གི་གུ་ཀྱི། ཀ་ཡི་ཏི་ཀྱ་གི་གུ་ཀྱི། མའོ་ཟ་ནན་པོ་ཟེ་ང་ཟེང་། མའོ་ཇ་གི་གུ། མའོ་ཇ་གི་གུ་ཇི་ང་ཇིང་། པ་ཧ་གི་ཧི་པེ། ས་ཁ་བཏགས་སྒ་ང་སྒང་། ལ་ཤ་ན་རོ་ཤོ་ན་ཤོན། ར་ཁ་བཏགས་རྒ་ཡི་གུ་རྒྱ་སམ་སི་རྒྱུ། ཐ་ནན་པོ་ཐེ། ཡ་ནན་པོ་ཡེ་ན་ཡེན། ཡ་གི་གུ། ཡ་གི་གུ་ཡི་ན་ཡིན། ཡ་ཡ་འགྲིག་སོང་འགྲིག་སོང་། བསྟན་འཛིན་བདེ་ཆེན་ལགས་དེ་ཀློག་དང་། བསྟན་འཛིན་བདེ་ཆེན་ལགས་དེ་ནས་མར་ཀློག་དང་། ཡ། ཨ་མ་ལགས་ཀྱིས་ཟེར་བའི་ཁང་ལ་ཡོད་དུས་ང་རང་ཕྲུ་གུ་ཆེ་བ་དེ་ཚོ་དང་གཅིག་པ་ཡིན་སྙམ་པ་དང་། ཡིན། ལ་ད། ངའི་གཟུགས་པོ་ཡང་གུག་སྟེ། རིང་པ་རིང་། གཟུགས་པོ། ཀློག་ཚར་ཡིན་པས། ཡང་པ། ཀློག་ཚར་ཡིན། ཀློག་ཚར་ཡིན་པས། ཀློག་ཚར་ཡིན། ཨ་ལས་ལས་འོང་ང་དེ་དྲ་རྒྱའི་དབང་མེད་ཟེར་གོ་མ་སོང་ཡ་ཡ། ད་དེ་དོན་དག་ཧ་གོ་དེ་དོན་དག་བྱང་རྩེ་ས་བོན་གྱི་ང་ཚོ་ཁ་སང་དེབ་དེ་ཕྱིར་ར་བྱང་རྩེ་ས་བོན། ད་དེའི་སྤུ་གུ་ཆུང་ཆུང་དེ་ག་རེ་བྱེད་ཀྱི་འདུག་མཐོང་དེ། གང་གི་ལ། ག་རེ་བྱེད་ཀྱི་འདུག་ཨ་མ་ཁ་ཅིག་གང་། ཨ་མ། ཨ་ནི་ཨ་མ། ཟླ་བ་ཟླ་བ་ཁྱེད་ཨ་མ་ཡི་མགོ་གི་ནས་བསྡད་འདུག་འདིར་ད་ལྟ་ཨ་མ་མགོ་ལ་འདི། སྦྱིན་པ་ལས་དོ་མའོ་ཇ་གི་ཇི་ང་སྦྱིན་པ། སྦྱིན་པ་ལས་ད་ཨ་མ་འདི་གང་ལ་གོ་གོ་རེད་ར། ཨ་མའི་སྦྱིན་པ་འདི་ལ། སྤུ་གུ་འདི་ག་རེ་བྱེད་ཀྱི་ལབ་ན་ཨ་མའི་སྦྱིན་པ་གང་ལ་ཞོན་ནས་བསྡད་དེ་ར་རེད་མ་རེད། ཨང་གི་ལ། ཨ་མ་ལགས་ཀྱི་སྦྱིན་པའི་སྒང་ལ་ཡོད་དུས་ང་རང་ཕྲུ་གུ་ཆེ་བ་དེ་ཚོ་དང་གཅིག་པ་ཡིན་སྙམ་པ་དང་། ད་སྤུ་གུ་ཆུང་ཆུང་འདི་རེད། ད་སྤུ་གུ་ཆུང་ཆུང་གང་ས་ཆོད་ར། འདི་སྐད་ཆ་བཤད་མཁན་དེ་གང་ས་ཆོད་ར། ཁོ་ག་རེ་དྲན། ཨ་མ་འདི་ལགས་འདི་གི་སྦྱིན་པ་སྒང་འདི་དུས་ག་རེ་དྲན་གི་འདུག་ལབ་ན། སྤུ་གུ་ཆུང་ཆུང་དེ་ཚོ་ལས་ཁོ་རང་སྤུ་གུ་ཆེན་པོ་དེ་ཚོ་མཉམ་དུ་གཅིག་པ་ཡིན་དྲན་གི་འདུག་ལབ་རེད། ཆེན་པོ་ཆགས་བསྡད་ར་རེད་མ་རེད། ཕྲུ་གུ་ཆེ་བ་དེ་ཚོ་གཅིག་པ་ཡིན་སྙམ་པ་དང་། ང་ཡི་གཟུགས་པོ་ཡང་པཱ་ལགས་ལས་རིང་བ་ཡོད། ང་ཡི་གཟུགས་པོ་དེ་སོ་སོའི་པཱ་ལགས་དེ་ཡང་རིང་པོ་ཆགས་རེད་ལབ་རེད་ར། རིང་པོ་ཡོད་རེད་ལབ་རེད། ཨ་མ་ལགས་ཀྱི་སྦྱིན་པ་ཞོན་ནས་ག་པར་འགྲོ་དགོས་ནའང་ལས་སླ་པོ་རེད་ལབ་རེད། ཨ་བོ་སི་རེད། ད་ག་རེ་བྱེད་ལབ་ན་ཨ་མ་ལགས་ཀྱི་སྦྱིན་པ་སྒང་ལ་ཞོན་དུས་ཁོ་ག་རེ་བྱེད། ཁོ་ཡར་ཕྱོགས་འགྲོ་སྙིང་སྤྲོ་དགོས་ན་ཨ་མ་ལགས་དེ་ག་རེ་བྱེད་ཀྱི་འདུག་སྣང་བ་འཐེན་གྱི་རེད་ལབ་རེད། དེ་འཐེན་གྱི་འདུག་ཨ། ད་ཕར་འགྲོ་དགོས་ན་ག་རེ་བྱེད་ཀྱི་རེད། ཕར་འགྲོ་དགོས་ན། ཕར་འགྲོ་དགོས་ན་ཕར་ཕྱོགས་དེ་འཐེན་གྱི་ར། སྣང་བ་ཕར་ཕྱོགས་འཐེན་གྱི་ར། དེ་འདྲ་ཅིག་འཐེན་གི་རེད་ལབ་རེད་རོ། དོན་དག་འདི་རེད་རོ། ཨ་ནི་འདི་གཅིག་ལ་འདི་བྱེད་དང་ཨ་ནི། བསྟན་འཛིན་བསོད་ནམས་ལགས་ཀློག་དང་། འདི་བསྟན་འཛིན་བསོད་ནམས་ལགས་གཅིག་ཀློག་དང་ཡ། ཨོ་ཁེ། གང་འདི་ཀློག་རེད། གང་འདི་ཉུང་ཉུང་འདུག་བྱམས་བརྩེ་ས་བོན། ང་རང་གིས་ཤོད་བཞིན་ཞིག་ནས་ཨ་མའི་ལགས་ཀྱི་གཤིས་བཟང་པའི་ ལྗོན་པའི། ལྗོན་པའི་སྒང་། ལྗོན་པའི་སྒང་ལ་དགུན་གྱི་དེབ་ཡིན། ཨ་མའི་ལགས་གཤིས་བཟང་པའི་སྒང་ལ་ཡོད་དུས་ང་རང་ཕྲུ་གུ་ཞིག་བས་དེ་ཚོ་དང་གཅིག་པ་ཡིན་སྙམ་པ་དང་། ངའི་གཟུགས་པོ་ཡང་པོ། ཨ་ལ། ངའི་གཟུགས་པོ་ཡང་། པཱ་ལགས་རེད། ད་ཨོ་ཁེ། ངའི་གཟུགས་པོ་ཡང་པཱ་ལགས་ལས་རིང་བ་ཡོད། རིང་བ་ཡོད། ཨ་མའི་ལགས་ཀྱིས་པར་ཤིང་ནམ་མཁའ་པའི་གྲོ་གུ་ནང་ལ་ལས་སླ་པོ་ཡིན། དགུན་ནའང་། ལས་སླ་པོ། དགུན་ནའང་ལས་སླ་པོ་རེད། ལས་སླ་པོ་རེད། ཡ། ཡ། བསྟན་ཆོས་མཚོ་ལགས་ཀློག་དང་། བསྟན་ཆོས་མཚོ་ལགས། ཨོ་ཁེ་ལགས། ང་རང་ཆོས་མཚོ་ལགས་ཕྱེད་ཀ་ནས་ཕྱེད་ཀ། ང་རང་དགའ་གཞན་ཞིག་ནི་ཨ་མ་ལགས་ཀྱི་མཇིང་པའི་སྒང་ལ་ཞོན་རྒྱུ་དེ་ཡིན། ཨ་མ་ལགས་ཀྱི་མཇིང་པའི་སྒང་ལ་ཡོད་དུས་ང་རང་ཕྲུ་གུ་ཆེ་བ་དེ་ཚོ་དང་གཅིག་པ་ཡིན་སྙམ་པ་དང་། ཡ་ཡ་འགྲིག་སོང་། ཨ་ནི་བསྟན་ཀུན་བཟང་ལགས་ཀློག་དང་། བསྟན་ཀུན་བཟང་ལགས་འདི་ནས་མར་ཀློག་དང་། འགྲིག་ས་རེད། བསྟན་འཛིན་ཀུན་བཟང་ལགས། ལགས། དེ། ཨ་ནི་ང་ཡི་གཟུགས་པོ་ལ་དེ་ནས་མར་ཀློག་དང་། ངའི་གཟུགས་པོ་ཡང་པོ། ངའི་གཟུགས་པོ་ཡང་པོ། ངའི་གཟུགས་པོ་ཡང་། ངའི་གཟུགས་པོ་ཡང་། པཱ་ལགས། པཱ་ལགས་ལས། པཱ་ལགས་ལས་རིང་བ་ཡིན། རིང་བ་ཡོད། རིང་བ་ཡོད། ཨ་མ། ཨ་ནི། ཨ་མ། ག་ཅི། ཨ་མ་ལགས་ཀྱིས། ཨ་མ་ལགས་ཀྱིས་ཅི། ལྗོན་པར། མའོ་ཇ་ག་ཇི་ང་ལྗིང་། ལྗོན་པར། མ་ཇ་ག་ཇི་ང་ལྗིང་། ལྗོན་པར་ཞོན་ནས་ཞུན་ཀ་པ། ག་པར་འགྲོ་དགོས་ནའང་། འགྲོ་ནའང་། ལས་སླ་པོ་རེད། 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 ཡ་ཡ། ཨ་ནི་བསྟན་ཆོས་ལྡན་ལགས་ཀློག་དང་། དེ་ཕྱེད་ཀ་ཙམ་ཀློག་དང་ཡ། ང་རང་དགའ་ཤོས་ཤིག་ནི་ཨ་མ་ལགས་ཀྱི་མཇིང་པའི་སྒང་ལ་ཞོན་རྒྱུ་དེ་ཡིན། ཨ་མ་ལགས་ཀྱི་མཇིང་པའི་སྒང་ལ་ཡོད་དུས་ང་རང་ཕྲུ་གུ་ཆེ་བ་དེ་ཚོ་དང་གཅིག་པ་ཡིན་སྙམ་པ་དང་། ཡ་ཡ། ཨ་ནི་དེ་བྱམས་པས་ཀློག་དང་། དེ་བྱམས་པས་ལགས། དེ་བྱམས་པས་ལགས། ང་ཡི་གཟུགས་པོ་ཡང་པོ་ལ་ལས་རིང་བ་ཡོད། ཨ་མ་ལགས་ཀྱི་མཇིང་པར་ཞོན་ནས་ག་པར་འགྲོ་དགོས་ནའང་སོ་པ་ཡོད་རེད། ལས་སླ་པོ་རེད། གྲོགས་མོ་བསམ་གཏན་ལགས་དེ་ཀློག་དང་ཡ། དེ་འོག་ནས་ཀློག་བྲིས་ས་རེད། ངའི་གཟུགས་པོ་ལབ་ཡ་དེ། ངའི་གཟུགས་པོ་ཡང་པཱ་ལགས་ལ་རིང་པོ་ཡོད། ཨ་མ་ལགས་ཀྱིས་བྱིན་པར་ཤེས་ནས་ག་པར་འགྲོ་དགོས་ཡིན། འགྲོ་དགོས་ ནང་། ནང་ལ་ལབ་ལས་སླ་པོ་རེད། ཡ་ཡ་ཚང་མ་ཡག་པོ་ལ་ལྟ་ཉིན་གྱི་ཚར་གཅིག་ལ་ཡང་ང་ཚོ་བཞག་གོ་ལོ། ཨ་ནི་ཀློག་དུས་ཙང་ནས་རེད་ད་ཚིག་ཡག་པོ་ཡག་པོ་བྱས་ནས་ཀློག་ན་ཨ་ནི་སོ་སོ་གོ་གི་རེད་ར། ང་རང་དགའ་ཤོས་གཞན་ཞིག་ནི་ཨ་མ་ལགས་ཀྱི་མཇིང་པའི་སྒང་ལ་ཞོན་རྒྱུ་དེ་ཡིན། ཨ་མ་ལགས་ཀྱི་མཇིང་པའི་སྒང་ལ་ཡོད་དུས་ང་རང་ཕྲུ་གུ་ཆེ་བ་དེ་ཚོ་དང་གཅིག་པ་ཡིན་སྙམ་པ་དང་། ང་ཡི་གཟུགས་པོ་ཡང་པཱ་ལགས་ལས་རིང་བ་ཡོད། ཨ་མ་ལགས་ཀྱི་མཇིང་པར་ཞོན་ནས་ག་པར་འགྲོ་དགོས་ནའང་ལས་སླ་པོ་རེད། འོ་དུས་ཕྱིན་ནས་ཨ་ནི་སོ་སོ་ཡག་པོ་ཀློག་ན་ཨ་ནི་ཚིག་བཅད་སྟངས་དེ་ཚོ་ཡག་པོ་བྱས་ནས་བྱས་ཨ་ནི་ག་ལེ་ག་ལེ་ཡར་རྒྱས་འགྲོ་གི་རེད་ལོ། ཀློག་སྟངས་དེ་ཚོ། སྤྱིར་བཏང་ཚང་མས་ཁ་ཤས་དཔེ་ཡག་པོ་ཀློག་འདུག་ར། ང་ཚོ་ཚང་མ་ག་ལེ་ག་ལེ་ཡར་རྒྱས་འགྲོ་གི་ར། རེད་མ་རེད། ཨ་ཧ་རེད་རྒན་ལགས། ཡ་ཡ་ནི་ང་ཚོ་དེ་རིང་དུས་ཚོད་ད་གར་ཚར་སོང་ཟེར་རེ་བཞག་གོ་ར། ཨེ་ཡ་འདི་ཡ། རྗེས་མ་མཇལ་ཡོང་། ཡ། རྗེས་མ་མཇལ་ཡོང་། བའི། ཨ་ནི་ཚང་མ་ཚེ་རིང་། བའི། ནང་ལས་ནང་ལས་རྗེས་ནས་བཀོད་གོ་ར། རྗེས་ནས་ངས་ཊེམ་སི་ནང་བཞག་གོ་ལོ། རྒན་ལགས་མཇལ་ཡོང་། རྒན་ལགས་ཐུགས་རྗེ་ཆེ། ཡ་ཡ་ཚེ་རིང་། ཡ་ཡ་རྒན་ལགས་ཚེ་རིང་།